འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། རྒྱ་གར་ལ་དྭགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ལ་ཆུ་ལོག་གི་གནོད་འཚེ་ཕོག་མཁན་ཚོར་ཐུགས་གསོ་དང་ཐུགས་སྨོན་མཛད་ཡོད་པ་རེད། ཐའེ་ཝན་གྱི་ད་ལྟའི་སྲིད་འཛིན་གཞོན་པ་ལའེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་བརྒྱུད་ཕ་ར་གུ་ཝེ་ལ་ཕེབས་རྒྱུ་ཡིན་པ་དེས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་ཚོད་ལྟ་བྱེད་རྒྱུ་ཡིན་པའི་སྐོར། ཨ་མི་རི་ཀས་རྒྱ་ནག་གི་འཕྲུལ་རིག་ཚོང་ལ་མ་རྩ་བཙུགས་རྒྱུ་སྲིད་འཛིན་བྷའི་ཌེན་གྱིས་བཀག་སྡོམ་གནང་རྒྱུའི་བཀའ་རྒྱར་མཚན་རྟགས་བསྐྱོན་ཡོད་པའི་སྐོར་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། རྒྱ་གར་ལ་དྭགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ལ་ཆུ་ལོག་གི་གནོད་འཚེ་ཕོག་མཁན་ཚོར་ཐུགས་གསོ་དང་ཐུགས་སྨོན་མཛད་ཡོད་པ་རེད། དེའི་རིང་རྒྱ་ནག་ལ་ཆུ་ལོག་གི་གནོད་འཚེ་མུ་མཐུད་ནས་འབྱུང་བཞིན་འདུག་པས་བཟའ་འབྲུའི་ཐོན་སྐྱེད་འཕྲོ་བརླག་ཕྱིན་པ་དང་། ཀྲུའུ་ཀྲོའུ་གྲོང་མི་ཁག་ཅིག་གིས་གཞུང་གིས་རོགས་པ་ཡག་པོ་མ་བྱས་པར་སྐྱོན་བརྗོད་བྱས་པའི་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། ཁ་སང་ལ་དྭགས་ཀྱི་རྒྱལ་ས་གླེ་ཡི་ཞི་བ་ཚལ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ནང་ཆུ་ལོག་དང་རླུང་འཚུབ་སོགས་རང་བྱུང་གོད་ཆག་དང་གནམ་གཤིས་འགྱུར་བའི་རྐྱེན་གྱིས་དཀའ་ངལ་འཕྲད་བསྡད་པ་ཚོར་ཐུགས་གསོ་མཛད་འདུག། ད་དེ་རིང་གོ་སྐབས་འདི་ཟིན་ནས་རྒྱ་ནག་ཅིག་གི་ད་ཆུ་ལོག་དང་དེ་འདྲས་ཀྱི་རྐྱེན་པས་ཅིག་གི་མི་མང་པོ་ཅིག་གི་ག་ད་དཀའ་ངལ་འཕྲད་བསྡད་ཤག། ད་དེ་གི་དེ་དམིགས་བསལ་གྱི་ཨེ་ནི་སེམས་གསོ་བྱེད་ཀྱི་ཡོད། ང་ཚོ་མི་གཅིག་པ་རེད། ཨེ་ནི་ང་ཚོའི་ངོས་ནས་ད་སྨོན་ལམ་རྒྱག་ཡ་རོ་གང་ཡོང་བ་ད་ཡང་ཅིག་ང་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་དཔལ་འབྱོར་གྱི་ཐོག་ནས་ཞལ་འདེབས་འདི་འདྲ་ཏོག་ཏོག་ཙམ་ཕུལ་ཐུབ་པ་བྱུང་ན་ང་ཚོ་དགའ་བཞིན་སྤྲོ་བཞིན་དུ་ཕུལ་གྱི་ཡིན། རྒྱ་ནག་གི་སྙིང་རྗེ་མི་མང་སྐྱོ་པོ་དེ་ཡི་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བཞག་ད་གནམ་གཤིས་ཀྱི་འགྱུར་བའི་རྐྱེན་པས། བྱས་ཙང་འོ་དེ་ཡི་དེ་ང་དམིགས་བསལ་གྱི་སྨོན་ལམ་ཡོད། ང་ཚོ་རྒྱ་བོད་གཉིས་ལོ་སྟོང་ཕྲག་གི་རིང་ལ་ཡང་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ང་ཚོ་བོད་ལ་ཡང་དཀའ་ངལ་དེ་འདྲ་ད་འཕྲད་པ་རེད་དེ། ཡིན་ནའི་ད་ཆེ་ས་དེ་བསམ་བློ་བཏང་ན་མི་གཅིག་གྱུར་རེད། ཨེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་གི་མི་འབོར་ཆེ་ཤོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཚང་མ་ལོག་ལ་བདེ་ཞིང་སྐྱིད་པ་བྱུང་ན་བསམ་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེ་ནས་དཀའ་ངལ་འཕྲད་བསྡད་པ་དེ་ང་དམིགས་བསལ་གྱི་ཨེ་ནས་སེམས་གསོ་བཏང་གི་ཡོད། ལ་དྭགས་དབུས་ཀྱི་འཛིན་སྐྱོང་མི་སྣ་དང་ཨ་རུ་ན་ཅལ་གྱི་སཱི་ཤེས་ཡོན་ལྷན་ཚོགས་ཀྱི་མི་སྣ་རྣམས་དང་མཇལ་ཁ་དང་གསུང་བཤད་གནང་པའི་སྐབས་ལ་༸གོང་ས་མཆོག་གིས་གོང་གི་བཀའ་སློབ་དེ་གནང་འདུག། རྒྱ་ནག་ནང་ལ་མཚོན་ན་རང་བྱུང་གོད་ཆག་གི་དཀའ་ངལ་འཕྲད་བསྡད་པའི་སྐབས་སུ་ཡིན་པས། རོའི་ཊར་གསར་ཁང་གི་གནས་ཚུལ་སྤེལ་དོན་ལ། རྒྱ་ནག་ལ་ཆུ་ལོག་གི་གོད་ཆག་བྱུང་ནས་རྒྱ་ནག་བྱང་རྒྱུད་ཀྱི་ཨ་ཤོམ་དང་འབྲས་སོགས་ཞིང་པའི་ཐོན་སྐྱེད་རྣམས་འཕྲོ་བརླག་ཕྱིན་འདུག། ད་དུང་གནམ་གཤིས་སྔོན་བརྡ་ནང་རླུང་འཚུབ་གཞན་ཞིག་རྒྱུག་རྒྱུ་ཡིན་པར་བརྟེན། གནས་སྟངས་དེ་ལས་སྡུག་ཏུ་འགྲོ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་འདུག། གཙོ་བོ་ནི་བདུན་ཕྲག་སྔོན་མར་རྒྱ་ནག་བྱང་རྒྱུད་ཀྲུའུ་ཀྲོའུ་གྲོང་ཁྱེར་ལ་ཆུ་ལོག་གི་གནོད་འཚེ་ཆེ་ཤོས་ཕོག་ཡོད་པ་རེད། དེ་རིང་གྲོང་མི་ཚོས་ས་གནས་གཞུང་གིས་ཁོ་ཚོར་རོགས་པ་མང་ཙམ་ག་རེ་བྱས་ནས་བྱས་ཡོད་མ་རེད་དམ་ཅེས་དྲི་བ་གཏོང་བཞིན་འདུག། རྒྱལ་ས་པེ་ཅིང་ནས་རྒྱང་ཐག་ཀི་ལོ་མི་ཊར་80་ལས་ཉུང་བའི་བར་ཐག་ལ་ཆགས་པ་ཀྲུའུ་ཀྲོའུ་གྲོང་ཁྱེར་གྱི་ཁང་པ་སྟོང་ཕྲག་མང་པོ་སྐྱོན་ཤོར་ནས་མི་སྟོང་ཕྲག་མང་པོའི་འཚོ་གནས་ལ་དཀའ་ངལ་འཕྲད་བསྡད་འདུག། ཀྲུའུ་ཀྲོའུ་ཡི་གྲོང་མི་རུས་མིང་ལ་ཝང་ཟེར་བ་ཞིག་གིས། ས་གནས་གཞན་ལ་གོད་ཆག་འཕྲད་སྐབས་འགོ་ཁྲིད་ཚོ་བྲེལ་བ་འཚུབ་འཚུབ་ངང་ཡོང་གི་ཡོད་པ་དང་མྱུར་སྐྱོབ་ཀྱི་ལས་དོན་གོ་སྒྲིག་བྱེད་ཀྱི་ཡོད། འོན་ཀྱང་ཀྲུའུ་ཀྲོའུ་ནང་ལ་ཁོང་ཚོ་འཇའ་ནང་བཞིན་ཡལ་འདུག་ཅེས་བརྗོད་འདུག། ཝང་གིས་སོ་སོའི་ཁང་མིག་ནང་ལ་ཉིན་གསུམ་རིང་གློག་མེད་པར་བསྡད་དགོས་བྱུང་འདུག། ཀྲུའུ་ཀྲོའུ་ལ་ཆུ་ལོག་གི་གོད་ཆག་འཕྲད་བསྡད་པའི་སྐབས་སུ་རྒྱ་ནག་གི་དཔོན་པོ་རྣམས་ལོ་འཁོར་དབྱར་ཁའི་སྤྲོ་གསེང་བི་དཱ་ཧེ་ལ་ཡོད་པ་གཞུང་གཉེར་གསར་ཁང་གིས་བརྡ་བཏང་ཡོད། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཝི་ཆེ་ཊི་ནམ་སྐད་འཕྲིན་སྟེང་ལ་གང་ཟག་དང་པོས་ཀྲུའུ་ཀྲོའུ་ཆུ་ལོག་གི་གནས་སྟངས་སྐོར་ལ་ཟིན་བྲིས་སྤེལ་བ་རྣམས་བཀག་སྡོམ་བྱས་ཡོད་པ་དེ་ལས། ཆུ་ལོག་གི་གནོད་འཚེ་ཕོག་མཁན་ཚོས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་དེ་གཞུང་ལ་ཚོར་སྣང་སྐྱེན་པོ་ཆགས་པའི་རྟགས་ཐོན་ཡོད་པ་རེད། གཟའ་སྤེན་པའི་ཉིན་མོར་ཐའེ་ཝན་གྱི་སྲིད་འཛིན་གཞོན་པ་དང་སྲིད་འཛིན་འོས་མི་ལའེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་བརྒྱུད་ཕ་ར་གུ་ཝེ་ལ་ཕེབས་འཆར་ཡོད་པ་དེ་ནི་དབྱེ་ཞིབ་པས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་ཚོད་ལྟ་བྱེད་ས་ཞིག་ལ་མཐོང་གི་ཡོད་པ་དང་། སྤྱི་ཟླ་9་པར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ཨ་རིའི་རྒྱལ་སར་འཚམས་འདྲིར་ཡོང་འཆར་ཡོད་པའི་སྐོར། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནའིག་ཆིང་གིས་སྤེལ་བའི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཐའེ་ཝན་གྱིས་ཟླ་བ་7་པའི་ཟླ་མཇུག་ཏུ་འགོག་སྲུང་གི་ནུས་པ་ལ་ཤུགས་སྣོན་དང་རྒྱ་ནག་གི་ཉེན་ཁ་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པར་ཁ་གཏད་གཅོག་ཆེད་དམག་སྦྱོང་ཞིག་བྱས་ཡོད་པ་རེད། ཐའེ་ཝན་དང་པེ་ཅིན་བར་གྱི་གནས་སྟངས་ཛ་ཇེ་དྲག་ལ་འགྲོ་བཞིན་པའི་སྐབས་འདིར། ཐའེ་ཝན་གྱི་སྲིད་འཛིན་གཞོན་པ་དང་སྲིད་འཛིན་འོས་མི་ལའེ་ཆིན་ཏེ་ལགས་རེས་གཟའ་སྤེན་པའི་ཉིན་ཨ་རི་ཡི་གྲོང་ཁྱེར་ནིའུ་ཡོག་བརྒྱུད་ནས་པ་ལ་ཀུའེ་ལ་ཕེབས་འཆར་ཡོད་པ་དང་། ཟླ་བ་8པའི་ཚེས་16ཉིན་སན་ཧྥ་རན་སི་སི་ཀོ་བརྒྱུད་ནས་ཕྱིར་ཐའེ་ཝན་ལ་ལོག་ཕེབས་ཀྱི་ཡོད་པ་རེད། From the United States perspective, our One China policy has not changed. ཨ་རིའི་ཕྱོགས་ནས་རྒྱ་ནག་གཅིག་གི་སྲིད་བྱུས་ལ་འགྱུར་ལྡོག་གང་ཡང་ཕྱིན་མེད། ལའེ་ཆིན་ཏེ་ཁོང་ཕེབས་ལམ་དུ་ཨ་རི་བརྒྱུད་ནས་ཕེབས་ཀྱི་ཡོད་པ་དེ་སྔ་མའི་གཞུང་འཛིན་སྐབས་མང་པོའི་རིང་ལ་ཐེངས་མང་བྱུང་མྱོང་ཡོད་པའི་རྒྱུན་ལྡན་གྱི་དོན་དག་ཅིག་རེད། The ordinary about them. གནད་དོན་དབྱེ་ཞིབ་པས་ཝ་ཤིང་ཏོན་གྱི་སྔོན་ཕྱོགས་ནས་ལའེ་ཆིན་ཏེ་ལགས་ལམ་བར་དུ་ཨ་རི་བརྒྱུད་ནས་ཕེབས་ཀྱི་ཡོད་པའི་དོན་དག་དེ་ལ་མངོན་ཆུང་བྱས་པ་དེ་ནི་རྒྱུ་མཚན་ཡོད་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག། Taiwan and the United States, they don't want to provoke any kind of Chinese ཐའེ་ཝན་དང་ཨ་རི་གཉིས་ཀའི་ངོས་ནས་རྒྱ་ནག་ལ་ཁོང་ཁྲོ་ལངས་རྒྱུ་དེ་གནས་སྟངས་ཛ་ཇེ་དྲག་ཏུ་བཏང་འདོད་མེད་ཀྱང་། ཁོ་ཚོ་དམག་དོན་དང་དཔལ་འབྱོར་གྱི་དམིགས་ཡུལ་ཐོག་ནས་འབྲེལ་ལམ་དམ་ཟབ་ཡོད་པའི་མཐུན་གྲོགས་གཉིས་ཕན་ཚུན་བར་ལ་ཆ་རྐྱེན་འབྲེལ་འདྲིས་བྱ་འདོད་ཡོད་པ་དེ་ཡང་དོན་དངོས་རེད། དེ་ལས་ད་དུང་རྒྱུ་རྐྱེན་གལ་ཆེན་ཞིག་ཡོད་པ་དེ་ཨ་རི་ཡིས་རིང་མིན་སླེབས་ལ་ཉེ་བའི་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ལ་ཐེ་ཇུས་བྱེད་ཀྱི་ཡོད་པའི་མཐོང་ཚུལ་ཡང་འཇུག་འདོད་མེད་པ་རེད། In the upcoming Taiwanese elections. རྒྱ་ནག་གིས་ཐའེ་ཝན་དང་ཨ་རིའི་བར་གྱི་གཞུང་འབྲེལ་གྱི་འབྲེལ་འདྲིས་ཡོད་ཚད་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཐའེ་ཝན་ཐོག་ལ་མངའ་ཁོངས་བདག་དབང་ཡོད་པ་བརྗོད་ཀྱི་ཡོད་ཀྱང་། དམངས་གཙོའི་རྒྱལ་ཁབ་ཚོས་ངོས་ལེན་བྱེད་ཀྱི་མེད་པ་རེད། ད་ཕན་རྒྱ་ནག་དམར་ཤོག་གཞུང་གིས་ཐའེ་ཝན་གླིང་ཕྲན་ལ་རྩ་བ་ཉིད་ནས་དབང་བསྒྱུར་བྱས་མྱོང་མེད་ཀྱང་། ཐ་ན་དྲག་པོ་བེད་སྤྱོད་གཏང་དགོས་བྱུང་ཡང་ཐའེ་ཝན་དེ་བཞིན་སོ་སོ་ཡི་སྟངས་འཛིན་འོག་བསྐྱུར་གྱི་ཡིན་ལུགས་ཀྱི་ཁས་ལེན་དམ་བཅའ་འུར་སྒྲོག་བྱེད་ཀྱི་ཡོད་པ་རེད། དེ་དང་དུས་མཚུངས་སུ་ཨ་རིའི་ངོས་ནས་དོན་མེད་གོ་འཛོལ་རིགས་མི་འབྱུང་བའི་ཆེད་དུ་རྒྱ་ནག་མཉམ་དུ་ཕན་ཚུན་འབྲེལ་འདྲིས་ཀྱི་བརྒྱུད་ལམ་ཞིག་རྒྱུན་འཁྱོངས་ཡོང་ཐབས་གནང་བཞིན་པ་དང་། ཨ་རིའི་དཔོན་རིགས་ཀྱི་བརྗོད་དོན་ལ། རྒྱ་ནག་གི་ཕྱི་སྲིད་དཔོན་པོ་ཝང་དབྱི་ཨ་རི་ལ་ཡོང་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དང་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་དང་། དེ་བཞིན་ཝང་དབྱི་རིང་མིན་སྤྱི་ཟླ་9པའི་ནང་སྐོང་ཚོགས་གནང་འཆར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་གྱི་ཐོག་ལ་མཉམ་ཞུགས་བྱ་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནཱ་ཀི་ཁྲེང་ལགས་ཀྱིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། གཟའ་ལྷག་པའི་ཉིན་མོར་སྲིད་འཛིན་བྷའི་ཌེན་གྱིས་གློག་ཀླད་སོགས་ལ་མཁོ་བའི་ཆིབ་སོགས་ཚད་མཐོའི་འཕྲུལ་རིག་ཐད་ལ་ཨ་མི་རི་ཀས་རྒྱ་ནག་ནང་མ་རྩ་འཛུགས་རྒྱུ་བཀག་སྡོམ་བྱས་པའི་བཀའ་ཡིག་ལ་མཚན་རྟགས་བསྐྱོན་ཡོད་པ་དེའི་ཐད་ལ་རྒྱ་ནག་གིས་ངོ་རྒོལ་བྱས་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་རིའི་ཚོང་ལས་ཁང་ཚོས་རྒྱ་ནག་ནང་ཚད་མཐོའི་འཕྲུལ་རིག་ཚན་པའི་ཁོངས་ནས་ཚོང་ལས་ཚན་པ་ཁག་ཅིག་ལ་མ་རྩ་བཙུགས་རྒྱུ་རྒྱལ་ཡོངས་སྲུང་སྐྱོབ་དང་འབྲེལ་ནས་བཀག་སྡོམ་བྱེད་དགོས་པའི་བཀའ་རྒྱར་མཚན་རྟགས་བསྐྱོན་ཡོད་པ་རེད། མཚན་རྟགས་བསྐྱོན་པའི་ཚད་མཐོའི་འཕྲུལ་རིག་ཁྱབ་ཁོངས་ནང་ལ་གློག་ཀླད་དང་མོ་ཊ་སོགས་ལ་མཁོ་བའི་ཆིབས་དང་། མིས་བཟོས་རིག་ནུས་དང་ཁོན་ཊམ་ཊེག་སོགས། ད་ལྟ་འཛམ་གླིང་ནང་ཨ་མི་རི་ཀ་དང་ནི་ཏར་ལན་སི། ཉི་ཧོང་བཅས་ལ་ལག་རྩལ་མཐོ་པོ་ཡོད་བཞིན་པ་དང་། རྒྱ་ནག་གིས་སོ་སོའི་རྒྱལ་ཁབ་ནང་ལ་འཕྲུལ་རིག་དེ་ཚོ་དང་འདྲ་བ་འཕེལ་རྒྱས་གཏོང་ཐབས་བྱེད་པ་རྣམས་རེད་འདུག། བཀའ་རྒྱ་དེའི་དམིགས་ཡུལ་གཅིག་ནི་ཨ་མི་རི་ཀའི་འཕྲུལ་རིག་དེ་ཚོར་མ་རྩ་བཙུགས་ནས་ཕྱོགས་གཞན་ནས་རྒྱ་ནག་གི་དམག་གི་འཕྲུལ་ཆས་ཡར་རྒྱས་གཏོང་བའི་གྲུབ་འབྲས་སྨིན་རྒྱུའི་ལམ་བཀག་རྒྱུ་ཡིན་པ་རེད། སྲིད་འཛིན་བྷའི་ཌེན་གྱིས་གྲོས་ཚོགས་ལ་གནད་དོན་དེ་ནི་རྒྱལ་ཡོངས་ཛ་དྲག་གི་གནས་སྟངས་ཆགས་ཡོད་པ་ཡོངས་བསྒྲགས་གནང་བའི་ཕྱག་བྲིས་བཏང་ཡོད་པ་དང་། ཁ་ཉིན་ནིའུ་མེག་སི་ཀོའི་འདུ་འཛོམས་ཐོག་ལ་རྒྱལ་ཁབ་ནང་ཁུལ་དུ་མ་རྩ་བཙུགས་རྒྱུ་གལ་ཆེ་བའི་སྐོར་ནན་བརྗོད་གནང་འདུག། གཞན་ཡང་། We're continuing to make progress in fixing. ང་ཚོས་ཅ་ལག་བཟོ་སྐྲུན་དང་སྐྱེལ་འདྲེན་གྱི་བརྒྱུད་རིམ་གྱི་དཀའ་ངལ་མང་པོ་སེལ་ཐུབ་ཡོད། དཔེར་ན་ནད་ཡམས་སྐབས་སུ་ཕྱི་རྒྱལ་དུ་བཟོ་གྲྭ་སྒོ་བརྒྱབ་པའི་རྐྱེན་གྱིས་ཆིབས་རག་ཐུབ་མེད། དེའི་ཆེ་ཆུང་ནས་མཛུབ་མོའི་མགོ་ཙམ་ལས་མེད་ཀྱང་ང་ཚོའི་ཉིན་རེའི་འཚོ་བའི་ནང་ལ་དགོས་མཁོ་ཆེན་པོ་ཡོད་རེད་ཅེས་གསུངས་འདུག། Computer chips about the size of any fingertip. སྲིད་འཛིན་གྱི་བཀའ་རྒྱ་ལག་བསྟར་གནང་རྒྱུར་ཟླ་བ་ཡང་ན་སང་ལོ་2024སྟེ་སྲིད་འཛིན་གསར་པར་འོས་འཕེན་རྒྱུའི་ལོ་བར་དུ་འགོར་སྲིད་པ་རེད་འདུག། ཕོ་བྲང་དཀར་པོས་གསུངས་ན། སྲིད་འཛིན་གྱི་བཀའ་རྒྱ་དང་འབྲེལ་ནས་མཐུན་ཕྱོགས་རྒྱལ་ཁབ་རྣམས་དང་གྲོས་བསྡུར་དང་རྒྱལ་ཁབ་བདུན་གྱི་ཚོགས་མི་ཚོའི་བསམ་འཆར་ཡང་ལེན་ཡོད་འདུག། ནོར་མཛོད་ལྷན་ཁང་གིས་སྒྲིག་གཞི་དེའི་སྐོར་སྔོན་བརྡ་གསལ་བསྒྲགས་བཏང་འདུག་པ་ལྟར་ན། ལག་ལེན་བསྟར་འགོ་ཚུགས་པའི་སྐབས་སུ་ཚོང་གི་གན་རྒྱ་ཁག་ཅིག་བཀག་འགོག་བྱ་རྒྱུ་དང་། མ་རྩ་བཙུགས་མཁན་ཚོས་ཨ་རིའི་གཞུང་ལ་འཆར་གཞི་རྣམས་སྙན་སེང་ཞུ་དགོས་ཀྱི་ཡོད་ཅིང་། རྒྱ་ནག་གི་འཕྲུལ་རིག་མ་འཛུགས་ཁག་ཅིག་བཀག་འགོག་བྱ་རྒྱུ་མ་ཟད། ཧོང་ཀོང་དང་མེ་ཁའོ་ལ་ཡང་ཁྱབ་ཀྱི་ཡོད་པ་རེད། ཁ་སང་རྒྱ་ནག་གཞུང་གིས་ཨ་རིའི་བཀའ་རྒྱ་གསར་པར་བློ་འཚབ་ཆེན་པོ་བསྟན་ཡོད་པ་དང་། རྒྱ་ནག་ཚོང་ལས་ལྷན་ཁང་གི་གསལ་བསྒྲགས་ནང་ལ་ཨ་མི་རི་ཀས་ཆེད་དུ་མངགས་ནས་རྒྱལ་སྤྱིའི་དཔལ་འབྱོར་དང་ཚོང་འབྲེལ་མཉམ་ལས་ལ་འགོག་རྐྱེན་བཟོ་བཞིན་པ་དེས་འཛམ་གླིང་དཔལ་འབྱོར་བསྐྱར་གསོ་བྱེད་རྒྱུར་འགག་རྡོ་ཆགས་ཡོད་ཅེས་བརྗོད་འདུག། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀར་དེའི་ཐད་ལ་གཞུང་འབྲེལ་ཐོག་ནས་དགག་བྱ་བྱས་ཡོད། ཨ་མི་རི་ཀས་རྒྱ་ནག་ནང་མ་རྩ་བཀག་འགོག་བྱེད་རྒྱུ་ངོ་སྤྲོད་བྱས་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བརྗོད་འདུག། ཨ་རི་དང་རྒྱ་ནག་གི་དཔལ་འབྱོར་གྱི་འབྲེལ་ལམ་ལ་བཀའ་རྒྱ་དེས་དཀའ་ངལ་བཟོ་སྲིད་པ་དང་། ཡང་དབྱེ་ཞིབ་པས་བཀའ་རྒྱ་དེས་རྒྱ་ནག་ཧང་སངས་པོ་བཟོ་ཡོད་རྒྱུ་མ་རེད་ཅེས་བརྗོད་འདུག། So China has certainly expected that this was coming. This is not a surprise. རྒྱ་ནག་གིས་བཀའ་རྒྱ་དེ་འདྲ་ཞིག་འབྱོར་རྒྱུ་ཚོད་དཔག་བྱེད་ཀྱི་ཡོད་རེད། ཁོང་ཚོར་ཧང་སངས་པོ་བྱུང་མེད་ཀྱི་རེད། ཁོང་ཚོས་འཁོན་ལན་སློག་རྒྱུའི་ལས་ཀ་བརྩམ་རྒྱུ་མ་རེད་ཟེར་ནས་སྡོམ་རྒྱག་ཐུབ་ཀྱི་མེད། ཁོང་ཚོས་བྱས་པའི་དབང་དུ་གཏོང་ན་ཡང་ཆུང་ཆུང་ཞིག་ཡིན་སྲིད་ཀྱི་རེད། གང་ཡིན་ཟེར་ན་ཁོང་ཚོས་ཕྱི་ཟླ་11ནང་ལ་སན་ཧྥ་རན་སིས་ཀོ་རུ་ཨེ་པེག་འགོ་ཁྲིད་ཚོགས་ཆེན་སྟེང་ལ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གཉིས་མཇལ་འཕྲད་གནང་ཐུབ་ཆེད་འབྲེལ་བ་མུ་མཐུད་དུ་བྱེད་འདོད་ཡོད་ཀྱི་རེད་དྲན་གྱི་ཡོད་ཅེས་བརྗོད་འདུག། སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་གིས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་ཁ་བྲལ་ལོགས་སུ་གཏོང་རྩིས་མེད་པ་གསལ་པོ་བཟོས་ཟིན་པ་ཞིག་ཡིན་ན་ཡང་། འཕྲུལ་རིག་ལག་རྩལ་གྱི་མ་རྩ་བཀག་འགོག་བྱེད་རྒྱུ་ཡིན་པའི་ཐད་ལ། རྒྱ་ནག་ཚོང་ལས་ལྷན་ཁང་གིས་འདི་ནི་རྒྱལ་ཁབ་གཉིས་ཀྱི་ཚོང་དང་དཔལ་འབྱོར་ཁ་བྲལ་ལོགས་སུ་གཏོང་བའི་བྱེད་སྟངས་ཤིག་རེད་ཅེས་འགྲེལ་བརྗོད་བྱས་འདུག། བོད་བརྒྱུད་ནང་བསྟན་བཙུན་མའི་སློབ་གཉེར་ཁང་གི་དགེ་བཤེས་མའི་ལོ་འཁོར་རྒྱུགས་སྤྲོད་ཆེན་མོ་དེ་བོད་ཀྱི་བཙུན་མའི་ལས་འཆར་ཁང་དང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་རྒྱ་གར་རྡ་རམ་ས་ལ་ཉེ་འཁྲིས་སུ་ཆགས་པའི་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་འཚོགས་བཞིན་ཡོད་པ་རེད། འདི་ལོ་དགེ་བཤེས་མའི་རྒྱུགས་སྤྲོད་ཆེན་མོའི་ནང་མཉམ་ཞུགས་གནང་མཁན་བཙུན་མ་133་ཡོད་པའི་ཁྲོད་ནས། མཐའ་མའི་རྒྱུགས་སྤྲོད་གནང་མཁན་བཙུན་མ་དགུ་ཡོད་པའི་སྐོར། རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། སྐབས་དགུ་པའི་བོད་བརྒྱུད་ནང་བསྟན་བཙུན་མའི་སློབ་གཉེར་ཁང་གི་དགེ་བཤེས་མའི་ལོ་འཁོར་རྒྱུགས་སྤྲོད་ཆེན་པོ་དེ་བཞིན་བོད་ཀྱི་བཙུན་མའི་ལས་འཆར་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་འཚོགས་གནང་ཡོད་པ་རེད། དགེ་བཤེས་མའི་རྒྱུགས་སྤྲོད་ནང་ཚུད་རྒྱུའི་སྔོན་འགྲོའི་ཆ་རྐྱེན་དུ་བཙུན་དགོན་སོ་སོའི་ནང་ལོ་ངོ་17་རིང་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་སྟེ་རབ་འབྱམས་པའི་རྒྱུགས་སྤྲོད་ཀྱི་75%་ལོན་དགོས་པ་དང་། ལོ་རེའི་དགེ་བཤེས་མའི་ཡིག་རྒྱུགས་ལོན་པར་40%་དགོས་པ་བཞིན། འདི་ལོ་སྐབས་དགུ་པའི་ནང་དགེ་བཤེས་མའི་རྒྱུགས་སྤྲོད་ཆེན་མོའི་ནང་མཉམ་ཞུགས་གནང་མཁན་བཙུན་མ་133་ཡོད་པའི་ཁྲོད་ནས་དགེ་བཤེས་མའི་མཐའ་མའི་ཡིག་རྒྱུགས་སྤྲོད་མཁན་བཙུན་མ་དགུ་ཡོད་པ་འགྲེལ་བརྗོད་གནང་བ་དང་སྦྲགས། ད་ལྟ་འཕང་རྒྱུགས་ཟེར་དེ་འདྲ་རེད། ད་ལྟ་གཞུང་ཆེན་ད་ལོ་ག་ཚོད་ཀྱི་ད་ཕར་ཕྱིན་ལ་ཆ་བཞག་ན་ཕར་ཕྱིན་འགོ་ནས་མཇུག་བར་དུ། དེ་གཞུང་ཆེན་དེ་ག་པར་འཁེལ་གྱི་མིན་འགོ་ཚོད་ཡ་ཡོད་མ་རེད། ག་རེ་འཕང་རྒྱུགས་ཀྱི་དེ་རྩོད་པ་བཟོ་མཁན་འཇོག་ར། འདི་གདམ་ག་གསུམ་འདྲ་བོ་ཞིག་བཟོས་ཡོད་རེད། ད་ལྟ་བརྗོད་གཞི་འདྲ་བོ་ཅིག་འབྱོར་འབྲིང་མ་བརྗོད་གཞི་མ་འདྲ་མ་འདྲ་མ་འདྲ་གསུམ་ཙམ་ཞིག་ཡོད་རེད། ཤོག་གུ་གཅིག་ནང་ལ་རེ་རེ་བྱས་བྱས་ནས་ཡིག་སྐོགས་ནང་ལ་བླུགས་བྱས་ནས་བྱས། འདི་ད་སོ་སོ་ག་རེ་འཁེལ་འཁེལ་རེད། སོ་སོ་ལམ་འགྲོ་ཟེར་དགོས་རེད་པ། ག་ལབ་དགོས་རེད། ཡར་འཐེན་བྱས་ནས་འདི་ནང་ལོགས་ནས་འདི་ད་བརྗོད་གཞི་གསུམ་ནང་ལོགས་ནས་ག་གི་འདི་ཁྱེར་ན་ད་ཡར་ལངས་བྱས་ནས་རྩོད་པ་འགོ་བཙུགས་བྱས་ནས་ད་ས་བཏང་དགོས་རེད། སྐར་མ་15་རིང་ག་ལ་རྩོད་པ་རྩོད་དགོས་རེད། ཡང་ད་རེས་འཚོགས་བཞིན་པའི་དགེ་བཤེས་མའི་རྒྱུགས་སྤྲོད་ཆེན་མོའི་ནང་རྒྱ་བལ་གཉིས་ཀྱི་ནང་རྟེན་གཞི་བྱས་པའི་བོད་ཀྱི་བཙུན་དགོན་ཁག་བདུན་ནས་ལོ་རིམ་དང་པོའི་ནང་བཙུན་མ་51་དང་། ལོ་རིམ་གཉིས་པའི་ནང་བཙུན་མ་56། ལོ་རིམ་གསུམ་པའི་ནང་བཙུན་མ་17། མཐའ་མའི་རྒྱུགས་སྤྲོད་སྤྲོད་མཁན་བཙུན་མ་དགུ་བཅས་ཁྱོན་བཙུན་མ་133་ནས་མཉམ་ཞུགས་གནང་ཡོད་པའི་ཁོངས་ནས། འདི་ག་གསར་འགོད་པས་བཙུན་མ་ཁག་ཅིག་ལ་དགེ་བཤེས་མའི་སློབ་གཉེར་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། གལ་སྲིད་བོད་ལ་ལོག་རྒྱུ་ཞུས་ན། ཡང་སོ་སོ་གི་ལུང་པ་དེ་ཚོ་ནང་ལོགས་ལ་ད་བཙུན་མ་མང་པོ་ཞིག་ལ་དེ་གཞུང་ཆེན་གྱི་ལྟ་ཡ་དེ་ནི་གོ་སྐབས་བྱུང་ཡོད་མ་རེད། དེ་ཚོ་ལ་ཡང་དེ་ནི་ཕན་ཐོགས་བྱུང་ན་བསམ་ཡ་གི་དམིགས་དེ་འདྲ་འདྲ་བོ་འདུག། ང་རང་གིས་དང་པོ་གོ་ཡ་དེ་2004་ལ་ང་ཚོ་མཇལ་ཁ་ཅིག་རག་དུས་ཙམ་པ་ལ་ནི་དགེ་བཤེས་མ་བཏང་ཡ་ཡོང་གི་རེད་ད་ལབ་དེ་འདྲ་གསུངས་སོང་། དེ་དུས་ནི་སོ་སོའི་སེམས་ནང་ཨ་ལས་ཅིག་ཐོན་ཡ་འདུག་ཨ་བསམ་ཡ་བྱུང་ར། དེ་བྱས་མི་གཞན་པ་ལ་ཤུགས་རྐྱེན་ད་ག་རང་ཐེབས་ཡོད། ད་ལྟ་ཡིན་ད་དགེ་བཤེས་མ་ཐོན་ཡ་ཡོད་རེད་ལབ་དུས་དགེ་བཤེས་མ་ཡིག་ཚད་ལ་མཉམ་ཞུགས་བྱེད་ཡ་ཕ་གི་ལ་ཡང་ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་ལག་འཁྱེར་ཅིག་ལེན་དེ་བྱེད་ཡ་དུས་ཙམ་པ་ཡང་དེ་ལ་བབ་པའི་སོ་སོའི་སློབ་སྦྱོང་ཤུགས་རྒྱག་ཡ་དང་དེ་འདྲ་ཏན་ཏན་ཡོད་རེད་བསམ་གྱི་འདུག། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བླ་ན་མེད་འདུག་གཙོ་བོ་ནི་དགེ་བའི་བཤེས་གཉེན་རྣམ་པའི་བཀའ་དྲིན་ལ་བརྟེན་ནས་ནི་ང་རང་འདི་ག་ལ་བཙུན་མ་དེ་ཚོ་གི་དཀྱིལ་མ་ལ་སླེབས་ནས་དེ་འདྲ་ཞིག་ཡིན་ནི་རྒྱུགས་སྤྲོད་ཅིག་ལ་འགྲོ་ཐུབ་ཡ་དང་འདི་ག་ཚོད་སྡིངས་ཆ་སྒང་ལ་འདི་ག་ཚོད་སླེབས་ཡ་ལ་དཔེ་མི་སྲིད་ང་རང་དཔེ་དགའ་བ་དང་ནི་སྐྱབས་མགོན་རིན་པོ་ཆེ་སོ་ད་དུང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་བསམ་གྱི་ཡོད་ར། གཞི་རྩའི་དགེ་བཤེས་མའི་རྒྱུགས་སྤྲོད་ཆེན་མོ་དེ་བཞིན་ཕྱི་ལོ་2012་ལོ་ནས་འགོ་འཛུགས་ཀྱིས་ཕྱི་ལོ་2016་ལོར་ཐོག་མར་དགེ་བཤེས་མ་གྲངས་20་ཐོན་པ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་དགེ་བཤེས་མའི་ཕྱག་འཁྱེར་གསོལ་སྩལ་གནང་ཡོད་པ་དང་། ཡང་ཕྱི་ལོ་2017་ལོར་དགེ་བཤེས་མ་གྲངས་དྲུག་དང་། ཕྱི་ལོ་2018་ལོར་དགེ་བཤེས་མ་གྲངས་10། ཕྱི་ལོ་2019་ལོར་དགེ་བཤེས་མ་གྲངས་བདུན། ཕྱི་ལོ་2022་ལོར་དགེ་བཤེས་མ་གྲངས་10་བཅས། ད་བར་བཙུན་དགོན་ཆེ་ཁག་དྲུག་ནས་དགེ་བཤེས་མ་53་ཐོན་ཟིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། རྒྱལ་སྤྱིའི་བཙུན་མའི་དྲང་བདེན་ཉིན་མོ་དང་བསྟུན་བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་སློང་བློ་བཟང་བསྟན་པ་ལགས་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སར་འདས་གྲོངས་སུ་ཕྱིན་ཡོད་པར་བརྟེན། དམ་པ་ཁོང་ལ་དྲན་གསོ་དང་གཉེན་ཉེ་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་རྡ་རམ་ས་ལར་མར་མེའི་ཁྲོམ་སྐོར་གནང་ཡོད་པ་རེད། དེའི་སྐོར་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། རྒྱལ་སྤྱིའི་བཙོན་པའི་དྲང་བདེན་ཉིན་མོ་དང་བསྟུན་བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་སློང་བློ་བཟང་བསྟན་པ་ལགས་ཉེ་ལམ་བོད་ཀྱི་རྒྱལ་ས་ལྷ་སར་འདས་གྲོངས་སུ་ཕྱིན་ཡོད་པར། དམ་པ་ཁོང་དང་གཞན་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གདུང་སེམས་མཉམ་སྐྱེད་ཆེད་བཞུགས་སྒར་དུ་རྟེན་གཞི་བྱས་པའི་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་མང་གཙོ་ཚོགས་པ་བཅས་ཚོགས་པ་གསུམ་ཐུན་མོང་གིས་མེག་ལོར་ཁྲོམ་གཞུང་དུ་མར་མེའི་ཁྲོམ་སྐོར་ཞིག་གོ་སྒྲིག་གནང་སོང་། དེ་རིང་ང་ཚོ་ནི་རྒྱལ་སྤྱིའི་བཙོན་པའི་དྲང་བདེན་ཉིན་མོ་ཅིག་ང་ཚོ་གིས་དེ་ལ་སྲུང་བརྩི་བྱེད་ཀྱི་ཡོད་དེ། ཨ་ནི་ཡིན་ནའི་བོད་ནང་ལོགས་ཀྱི་བཙོན་པ་མང་པོ་ཞིག་ལ་ཨ་ནི་དམིགས་བསལ་གྱི་ཆབ་སྲིད་བཙོན་པ་དང་ཨ་ནི་བོད་ནང་གི་གནས་སྟངས་སྐོར་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཧ་གོ་མཁན་ཧང་སང་དཀོན་པོ་ཆགས་བསྡད་ཡོད་ད། བྱས་ཙང་འདིའི་སྒང་ལ་ང་ཚོའི་གི་ད་ལྟ་ ད་ད་ལྟ་ཉེ་ཆར་ཆབ་སྲིད་བཙོན་པ་བློ་བཟང་བསྟན་པ་ལགས་ཁོ་རང་ཨ་ནི་བོད་ནང་ལོགས་ལ་ལོ་4་རིང་བཙོན་བཟུང་བྱས་ནས་ཨ་ནི་ཁོ་རང་གི་ད་བཙོན་བཟུང་བྱས་པའི་རྒྱུན་དེ་ལ་ཨ་ནི་ཁོ་རང་མནར་གཅོད་མང་པོ་ཞིག་ལ་བརྟེན་ནས་ཨ་ནི་འཕྲོད་བསྟེན་གྱི་ལུས་ཁམས་མ་བདེ་བ་བྱས་ནས་འདས་གྲོངས་སུ་ཕྱིན་འདུག་ཚེས་3་ལ། བྱས་ཙང་ཁོ་རང་ལ་ཡང་ང་ཚོས་ཀྱི་ད་གདུང་སེམས་མཉམ་སྐྱེད་བྱེད་མཉམ་དུ་བྱས་ནས་ཨ་ནི་དེ་རིང་གི་ཉིན་མོ་དེ་ང་ཚོས་དེ་བྱས་ནས་དེ་ལ་སྲུང་བརྩི་བྱེད་བསྡད་ཡོད། དེ་བཞིན་རྒྱལ་སྤྱིའི་བཙོན་པའི་དྲང་བདེན་ཉིན་མོ་སྲུང་བརྩི་བྱེད་དགོས་པའི་གལ་གནད་དང་། བྱེ་བྲག་ཏུ་རྒྱ་ནག་དམར་པོས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་ད་བར་བོད་པའི་ཆབ་སྲིད་བཙོན་པ་བཙོན་ཁང་ནང་བཟོད་མི་ཐུབ་པའི་དཀའ་སྡུག་མྱངས་པའི་གནས་སྟངས་ལ་ལྟོས་ཏེ། བཙོན་པའི་དྲང་བདེན་ཉིན་མོ་བརྩི་སྲུང་བྱེད་དགོས་པ་དེ་རང་བཞིན་གྱིས་གལ་ཆེ་ཆགས་ཀྱི་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས་གསུངས་གནང་དོན། ད་ལྟ་བོད་པའི་གི་ད་བཙོན་པ་འདྲ་བོ་ཡིན་པ་ཡིན་ན། ཁོ་རང་ད་འཛིན་བཟུང་བྱས་པ་ནས་བྱས་བྱས་ཁྲིམས་ཐག་བཅད་ཀྱི་དུས་ཚོད་དེ་བར་དུ་ལ་ཡ་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་དྲང་བདེན་གྱི་མེད་པའི་ཐོག་ནས་ཨ་ནི་འཛིན་བཟུང་བྱེད་ཡ་དང་། དྲང་བདེན་མེད་པའི་ཐོག་ནས་ཨ་ནི་བཀག་ཉར་བྱེད་ཡ། ད་ག་ནང་བཞིན་གྱི་གསང་བ་གི་ཐོག་ནས་བཀག་ཉར་བྱེད་བྱས། སོ་སོའི་གི་ནང་མི་ལ་ཡ་ཨ་ནི་ཅིག་བརྡ་ལན་དེ་འདྲ་ཅིག་མ་སྤྲད་བྱས། ཨ་ནི་ས་ཆ་དེ་འདྲ་ཧ་མ་གོ་བ་དེ་འདྲ་ཕར་བཀག་ཉར་བྱེད་བྱས། ཨ་ནི་ཁོ་རང་ཚོ་ལ་འདིའི་སྐབས་སུ་ལ་དུས་ཡུན་འདིའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་མནར་གཅོད་བྱེད་ཡ་གི་གནས་སྟངས་མང་པོ་ཅིག་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ད་ལྟ་བོད་ནང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་དེ་འདྲའི་ག་ལབ་དགོས་རེད། བཀག་ཉར་བྱས་ཚར་བའི་རྗེས་ལ་ཡ་ཁྲིམས་ཐག་བཅད་ག་འགྲོ་དུས་ཙམ་པ་ཡིན་ནའི་ཅིག་རང་དབང་གི་ཐོག་ནས་ཁྲིམས་ཐག་མ་བཅད་ཡ། ཁྲིམས་རྩོད་པ་གླ་མ་བཅུག་པའི་གི་གནས་སྟངས་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ད་རེས་ཀྱི་ལས་འགུལ་གྱི་བསྒྲགས་གཏམ་ནང་། The Rand Europe Research Institute ཞེས་པའི་ཉམས་ཞིབ་ལྟེ་གནས་ཁང་གིས་ཉམས་ཞིབ་བྱས་པའི་གྲུབ་དོན། བོད་རང་སྐྱོང་ལྗོངས་གཅིག་པུར་བཙོན་ཁང་79དང་། དེ་བཞིན་ས་ཁུལ་14ནང་མཚན་མོ་གློག་ཤུགས་ཆེ་བའི་མཐུན་རྐྱེན་རྒྱ་ཆེར་བསྐྲུན་ཏེ། ངལ་རྩོལ་བསྒྱུར་བཀོད་སྔར་ལས་ལྷག་པ་བསྐུལ་རྒྱུའི་ཆེད་དུ་ཡིན་སྲིད་པ་སོགས་བཀོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། རྒྱ་གར་གྱི་བྱང་ཤར་མངའ་སྡེ་མ་ནི་པུར་དུ་མི་རིགས་དབར་འགལ་ཟླ་དང་དྲག་ཟིང་ཐད་ཁ་སང་རྒྱ་གར་གྲོས་ཚོགས་སུ་སྲིད་བློན་མོ་དིས་གསུང་བཤད་གནང་བའི་སྐབས་ལ་ཁ་གཏད་ཚོགས་པའི་ངོ་རྒོལ་གྱིས་གྲོས་ཚོགས་ཀྱི་ཕྱི་ལ་ཐོན་ཡོད་པ་དང་། སྲིད་བློན་ལ་གདེང་ཚོད་མེད་པའི་གྲོས་འཆར་བཏོན་པ་དེ་ལམ་ལྷོང་ཕྱིན་མེད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། མདང་དགོང་རྒྱ་གར་གྱི་གྲོས་ཚོགས་འོག་མར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་གསུང་བཤད་གནང་བཞིན་པའི་སྐབས་ལ། རྒྱ་གར་གྱི་ད་ལྟའི་ཁ་གཏད་སྲིད་དོན་ཚོགས་པའི་མནའ་འབྲེལ་གྱིས་མ་གསན་པར་སྡེབ་ལ་གྲོས་ཚོགས་ཀྱི་ནང་ནས་ཕྱི་ལོགས་ལ་ཐོན་ཕེབས་འདུག་ཁ་གཏད་ཚོགས་པས་གུས་པ་མེད་པ་དེ་ལྟར་གནང་དགོས་དོན་ནི། སྲིད་བློན་མོ་དིས་དབུ་ཁྲིད་པའི་རྒྱ་གར་དབུས་གཞུང་དང་ཁོང་གི་སྲིད་དོན་ཚོགས་པ་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པས་འཇུས་པའི་མ་ནི་པུར་གྱི་མངའ་སྡེའི་གཞུང་བཅས་གཉིས་པོས་མ་ནི་པུར་དུ་འཛིན་སྐྱོང་འཆུག་པའི་ནོར་འཁྲུལ་གྱི་འགན་བཞེས་ཀྱི་མེད་པ་དང་། མ་ནི་པུར་དུ་དཀའ་རྙོག་ཅི་ཆེ་མུ་མཐུད་ན་ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་བི་རེན་སིང་ཕུད་ཀྱི་མེད་པ་དང་། སྲིད་བློན་མོ་དི་སྐུ་ཉིད་རང་གིས་མ་ནི་པུར་ལ་ད་དུང་ཕེབས་རྩིས་གནང་གི་མེད་པ་དང་། མ་ནི་པུར་དུ་ཞི་བདེ་བརྟན་པོ་ཞིག་སླར་གསོ་བྱ་རྒྱུའི་འཆར་གཞི་ཁ་གསལ་ཞིག་སྲིད་བློན་མོ་དི་ལ་ད་དུང་བསྟན་ཡ་མེད་པས། མ་ནི་པུར་གྱི་མངའ་སྡེ་ཡོངས་འདོད་བློ་མ་ཁེངས་པར་བློ་ཕམ་བྱེད་ཀྱི་ཡོད་སྟབས། མིང་གསར་པ་ལ་India Alliance ཞེས་པའི་ཁ་གཏད་མནའ་འབྲེལ་ཚོགས་པས་ངོ་རྒོལ་གྱི་རྣམ་པ་དེ་ལྟར་བསྟན་པ་ཀོང་རེས་ཚོགས་པའི་འཐུས་མི་གོ་རབ་གོ་གོལ་གྱིས་གསུངས་བཞག་ཁ་སའི་དོན་རྐྱེན་དེ་ནི་མ་ནི་པུར་དུ་རྒྱ་གར་གཞུང་གི་འཐུས་ཤོར་དང་འགན་མ་འཁྱེར་བ་སོགས་རྒྱུ་མཚན་དུ་བཀོད་དེ། སྲིད་བློན་མོ་དི་དང་ཁོང་གིས་དབུ་ཁྲིད་པའི་ལས་ཐོག་གཞུང་ད་དུང་སྲིད་དབང་དུ་མུ་མཐུད་མི་འོས་པའི་གྲོས་འཆར་No Confidence Motion ཞིག་ཁ་གཏད་ཚོགས་པས་རྒྱ་གར་གྱི་གྲོས་ཚོགས་སུ་ཕུལ་ཡོད་པ་ཞིག་གི་བགྲོ་གླེང་གི་སྐབས་སུ་བྱུང་བ་དང་། དེའི་རྗེས་གྲོས་འཆར་དེ་ལ་འོས་ཤོག་བསྡུ་དུས་སྲིད་བློན་མོ་དིས་ཁ་གཏད་ལས་སླ་པོར་ཕམ་ཉེས་བཏང་ནས་རྒྱ་གར་གྱི་སྲིད་བློན་ལ་རང་གནས་ཞུས་འདུག་དེང་སང་འཐུས་མི་545ལྡན་པའི་རྒྱ་གར་གྱི་གྲོས་ཚོགས་འོག་མར་དེའི་འཐུས་མི་350ལྷག་སྲིད་བློན་མོ་དིའི་ཕྱོགས་གཏོགས་ཡིན་ཙང་། གྲོས་འཆར་དེར་ཕམ་ཉེས་བྱུང་རྒྱུ་ཁ་གཏད་ཀྱིས་སྔ་ས་ནས་མཁྱེན་པ་ཞིག་རེད་དེ། གྲོས་འཆར་དེ་བརྒྱུད་ནས་གྲོས་གཞི་མ་ནི་པུར་གྱི་སྐོར་ལ་སྲིད་བློན་དང་གཞུང་འཛིན་ཚོགས་པས་གྲོས་ཚོགས་ཀྱི་ནང་ལ་ལན་འདེབས་དང་བཀའ་མོལ་མ་གནང་རང་གནང་བཟོ་ཐུབ་ཀྱི་ཡོད་སྟབས་ཁ་གཏད་ཀྱི་གྲོས་འཆར་དེ་བཏང་འདུག་འོན་ཀྱང་མདང་དགོང་བགྲོ་གླེང་དེའི་ཐོག་སྲིད་བློན་མོ་དིས་ཕྱག་ཚོད་2དང་སྐར་མ་20ཙམ་གྱི་རིང་ཐུང་གི་གསུང་བཤད་གནང་བའི་མང་ཆེ་བ་ཁ་གཏད་ཚོགས་པ་ལ་སྐྱོན་བརྗོད་དང་འཕྱ་སྨོད་དང་། སྲིད་བློན་མོ་དིས་རྒྱ་གར་དུ་ཡར་རྒྱས་བཏང་བ་སོགས་ཀྱི་སྐོར་གསུང་གིན་བཞུགས་ནས། མ་ནི་པུར་གྱི་སྐོར་ལ་སྐར་མ་10ཙམ་མ་གཏོགས་བཀའ་མོལ་གནང་མི་འདུག་མ་ནི་པུར་དུ་དཀའ་རྙོག་མུ་མཐུད་ནས་ཟླ་བ་3ལྷག་ཕྱིན་ནས་སྲིད་བློན་མོ་དིའི་ཞལ་ཁར་བཞུགས་ནས་མངའ་སྡེ་དེ་རུ་མི་གསོད་ཁྲག་སྦྱོར་དང་དྲག་ཟིང་མ་བཀག་པ་སོགས། ར་ཧུལ་གྷན་དྷི་སོགས་པར་ཁ་གཏད་ཀྱི་ཉེས་འཛུགས་བཙུགས་འདུག་མདང་དགོང་སྲིད་བློན་མོ་དིའི་གསུང་བཤད་ཀྱི་འགོ་སྟོད་ཀྱི་ཕྱག་ཚོད་1དང་ཕྱེད་ཀ་ཙམ་གྱི་རིང་ལ་མ་ནི་པུར་གྱི་སྐོར་ལ་མ་གསུང་དུས། ཁ་གཏད་ཚོགས་པས་སྡེབ་ལ་བཞེངས་ནས་གྲོས་ཚོགས་ཀྱི་ཕྱི་ལོགས་ལ་ཕེབས་པའི་ངོ་རྒོལ་དེ་གནང་འདུག་ངོ་རྒོལ་དེ་བྱུང་བའི་རྗེས་ཤིག་ལ་སྲིད་བློན་མོ་དིས་མ་ནི་པུར་དུ་ད་ལྟ་འཕྲད་པའི་དཀའ་རྙོག་སེལ་རྒྱུའི་ཐབས་ལམ་འཚལ་ནས། མ་ནི་པུར་དུ་ཞི་བདེ་བསྐྱར་གསོ་དང་ཡར་རྒྱས་འཛུགས་སྐྲུན་གཏང་རྒྱུ་སོགས་གསུངས་གནང་བཞག शांति का सूरज जरूर उगेगा। འབར་མ་དང་ས་འབྲེལ་ཡིན་པའི་རྒྱ་གར་གྱི་བྱང་ཤར་མངའ་སྡེ་མ་ནི་པུར་དུ་ཡུལ་པ་མི་རིགས་མི་འདྲ་བ་30ལྷག་ནས་ཕྱེད་ཀ་རྒྱ་ཆེར་ཧིན་རྡུ་ཡིན་པའི་མེ་ཏི་དང་རྒྱ་ཆེར་ཡེ་ཤུ་ཡིན་པའི་ཀུ་ཀི་གི་བར་ལ་ད་ལོ་དྲག་པོའི་འཁོན་འཁྲུག་ཞིག་སླར་ལངས་ནས། འདས་པའི་ཟླ་བ་3ཙམ་གྱི་ནང་ཚུད་ལ་ མི་180་ལྷག་དམར་གསོད་བཏང་རེས་དང་། དེའི་ནང་ནས་བུད་མེད་ལ་འཚེ་བ་གདུག་རྩུབ་ཆེན་པོ་བྱུང་གི་ཡོད་པ་རེད་འདུག། ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཧ་ཝཱི་མངའ་སྡེའི་མཚོ་གླིང་ཁུལ་གྱི་མ་ཝི་རྫོང་གི་གནའ་གྲོང་ལ་ཧེ་ན་མེ་སྐྱོན་འོག་ལ་གཏོར་བཤིག་རྒྱ་ཆེན་པོ་ཕྱིན་ཡོད་པ་རེད། གྲོང་མི་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་མེ་སྐྱོན་ཤོར་ནས་སྡེབ་ལ་གནས་སྤོ་བྱས་ཐུབ་ཡོད་ཀྱང་། མེ་སྐྱོན་རྐྱེན་གྱིས་འདས་གྲོངས་སོང་བའི་མི་གྲངས་དེ་དེ་རིང་ཞོགས་པ་བར་55་ཆགས་ཡོད་པ་དང་། བསྐྱར་གསོའི་ལས་ཀ་ཡུན་རིང་པོ་འགོར་རྒྱུ་གནས་ཚུལ་ཐོན་ཡོད་པ་རེད། དེ་ནས་གཤམ་ལ་མུ་མཐུད་ནས་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པར་གཟིགས་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་ཞིབ་འཇུག་ལས་ཁུངས་ཀྱིས་བོད་མི་ཁོར་ཡུག་སྲུང་སྐྱོབ་པ་དགུ་ཡི་གནས་སྟངས་སྐོར་རྒྱ་ནག་གཞུང་གིས་གསལ་བཤད་བྱེད་དགོས་ཀྱི་ཡོད་ཅེས་ཁ་སང་གསལ་བསྒྲགས་བཏོན་འདུག། གྲོང་ཁྱེར་ཇི་ནི་ཝ་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དམིགས་བསལ་ཞིབ་འཇུག་པས་2010་ནས་2019་བར་བོད་མཐོ་སྒང་གི་གཏོར་བརླག་འགྲོ་སླ་བའི་ཁོར་ཡུག་སྲུང་སྐྱོབ་ཆེད་དུ་ཞི་བའི་སྒོ་ནས་ལས་ཀ་བྱེད་མཁན་གྱི་ཁོར་ཡུག་སྲུང་སྐྱོབ་པ་རྣམས་བཙོན་འཇུག་ཉེས་ཆད་ཕོག་ཡོད། ཁོར་ཡུག་སྲུང་སྐྱོབ་པ་ཨ་ཉ་སེང་གྲགས་དང་རྡོ་རྗེ་གྲགས་ཚེ། སྐལ་བཟང་ཕྱོགས་གླང་། དོན་རྒྱས། རིན་ཆེན་རྣམ་གྲོལ། ཚུལ་ཁྲིམས་མགོན་པོ། བྱང་ཆུབ་དངོས་གྲུབ། སོང་ར་ཨ་བུ་རྣམ་སྲས་བཅས་ག་རེ་བྱས་ནས་ག་དུས་འཛིན་བཟུང་བྱས་པ་དང་། ཁོང་ཚོའི་བདེ་ཐང་གི་གནས་སྟངས། ནང་མི་དང་ཐུག་འཕྲད་བྱེད་བཅུག་གི་ཡོད་མིན་སྐོར་ལ་གསལ་བཤད་བྱེད་དགོས་ཀྱི་ཡོད་ཅེས་གསལ་བསྒྲགས་སྤེལ་འདུག། གལ་སྲིད་རྒྱ་ནག་གཞུང་གིས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་རྒྱུའི་ཁས་ལེན་ལྟར་སྒྲུབ་འདོད་ཡོད་ན། ཁོར་ཡུག་སྲུང་སྐྱོབ་པ་རྣམས་ལ་དམ་དྲག་བྱེད་མཚམས་འཇོག་དགོས་ཀྱི་ཡོད། བོད་མི་དགུ་པོ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་ཀྱི་རེད་ཅེས་གསུངས་པ་དང་། གནད་དོན་དེའི་ཐད་ལ་རྒྱལ་ཚོགས་ཀྱི་ལས་ཁུངས་དེས་རྒྱ་ནག་གཞུང་དང་འབྲེལ་བ་བྱས་བསྡད་ཡོད་ཅེས་བརྗོད་འདུག། ཁེམ་བོ་ཌི་ཡ་རྒྱལ་ཁབ་ལ་ལོ་ངོ་40་ལྷག་གི་རིང་ལ་དབང་ཆ་བརྟན་པོ་བཟུང་མཁན་སྲིད་བློན་ཧན་སན་གྱིས་སོ་སོའི་བུ་རྒན་ཤོས་ལ་སྲིད་དབང་རྩིས་སྤྲོད་བྱས་འདུག། སྲིད་བློན་གྱི་ལས་ཡུན་འཁྱུར་མཁན་ཧན་སན་གྱིས་ཁ་སང་བུ་རྒན་ཤོས་ཧན་མ་ནཱ་ཊི་སྲིད་བློན་ལ་བསྐོ་བཞག་བྱས་པ་དང་། ཁོང་ཚོའི་བུ་ཆུང་ཤོས་དང་ཚ་བོར་ཡང་གཞུང་གསར་པའི་ནང་ལ་ལས་འགན་ཆེན་པོ་སྤྲད་ཡོད་པ་རེད། ཧན་སན་གྱིས་ཁེམ་བོ་ཌི་ཡ་མི་མང་ཚོགས་པར་གྲོས་ཚོགས་འོག་མར་གདན་ཐོབ་125་ཐོབ་པ་ནི་ཧ་ལམ་ཚང་མ་ཐོབ་པ་ཆགས་པའི་འོས་བསྡུ་དེའི་ནང་ལ། ཁ་གཏད་ཆབ་སྲིད་ཚོགས་པ་གཙོ་བོ་དེ་འགྲན་བསྡུར་ནང་བཀག་འགོག་བྱས་པར་བརྟེན། འོས་བསྡུ་དེ་དྲང་པོ་བྱུང་མེད་པ་ཡོངས་གྲགས་ཡིན་པ་རེད། གཟའ་ཟླ་བའི་ཉིན་མོར་ཁེམ་བོ་ཌི་ཡའི་རྒྱལ་པོ་མཆོག་གིས་རང་ལོ་45་སོན་པ་སྐར་མ་བཞི་ཅན་གྱི་དམག་སྤྱི་ཧན་མ་ནཱ་ཊི་རྒྱལ་ཁབ་ཀྱི་འགོ་ཁྲིད་གསར་པར་བསྐོ་བཞག་བྱས་པར་བརྟེན། ཕ་ཤུལ་བུ་འཛིན་གྱི་སྲིད་དབང་འཕོ་འགྱུར་དེ་ལམ་ལུགས་ཆ་ནས་བརྟན་པོ་ཆགས་ཡོད་པ་རེད། ཨ་མི་རི་ཀའི་ཧ་ཝཱི་མཚོ་གླིང་གི་མ་ཝི་རྫོང་གི་ས་ཆ། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།